ཨོ་ལགས་རེད། བསོད་ནམས་ཞེ་པོ་ཅིག་བསགས་པ་རེད་པ་ད། ད་ཚེ་སྔོན་མ་དེ་ཞེ་པོ་ཅིག་བསགས་པ་རེད། དེ་ལྟར་བླ་མས་གསུང་གི་འདུག་པ། ཚེ་སྔོན་མ་གི་བསོད་ནམས་བསགས་པའི་བཀའ་དྲིན་དེ་མི་ལུས་རེད། རེད་རེད། ད་དེ་ག་ཚད་ནི་ཡིན་ད་ཡིན་ཨ་ཙི། ད་ད་རུང་ཕེབས་ཐུབ་པ་དང་གི་ཞེ་པོ་ཅིག་རེད། སྤུ་གུའི་སྤུ་གུ་ཡིན་གྱི་རེད་བ། རེད་རེད། ང་སྤུ་གུའི་སྤུ་གུ་ཡིན། སྤོ་ལགས་ཀྱི་བུ་མོ་ཆུང་ཤོས་ཀྱི་བུ་མོ། དེ་འདྲ་དེ་ཡིན་པ་རེད་ལ། ང་ཡི་མི་ཐོག་ཞིག་ཡིན། ང་ལོ་85རེད་ནི། ཨ་ལེ། གོ་བ་གོ་བ་ཡིན་པ་ཅི་ཞིག་ཨ་ལེ་ལེ་སེ། ར་ཆུང་ཆུང་རེད་བ། ད་རྨོ་ལགས་ཞེ་པོ་ཅིག་རེད་ད་རེད། རེད་རེད། ད་ང་ནི་70ཡིན་དེ་རྒྱགས་ཚད་ཡིན། ཨ་མ་50ནང་གཤེགས། ཨ་ལེ་ལེ། སོ་སོ་རྒྱགས་ཚད་ཡིན། པཱ་ལགས་འཁྲུངས་ས་ག་ར། ང་སྟོད་ལུང་ཡིན། སྤུ་གུ་མང་པོ་ཡོད་རེད་ད་སྤྱི་ཚོགས་རྙིང་པའི་མི་ལ།